བཀའ་ཁྲི་བློ་བཟང་སེང་གེས་ཝ་ཤིང་ཏོན་ཕོ་སི་ཊི་ནང་ལ་རང་ལུས་མེ་སྲེག་གི་བྱ་སྤྱོད་འདི་ཚོ་ནི་ཧ་ཅང་འུ་ཐུག་གི་བྱ་སྤྱོད། བདུན་པ། ཧ་ཅང་འུ་ཐུག་གི་བྱ་སྤྱོད་དམ་བདུན་པ། ཡང་ན་ཉེ་ཆར་གྱི་བཅར་འདྲི་ཞིག་ནི། ཉེ་ཆར་གྱི་བཅར་འདྲི་ཞིག་གི་ནང་། གྲྭ་པ་ཚོས་ཅི་བྱ་ལྟོ་བྲལ་འོག་ནས་རང་ལུས་མེ་སྲེག་གཏོང་གི་ཡོད། བརྒྱད་པ། གཏོང་གི་ཡོད་པ་ཁྱབ་བསྒྲགས་གནང་བཞིན་པ་མཐོང་སྐབས། ཡ་མཚར། མཐོང་སྐབས་ཡ་མཚར་མི་རུང་ལ། རྡོར་གདན་གྱི་དུས་འཁོར་དབང་ཆེན་སྐབས་སུ། བོད་མི་འབུམ་ཕྲག་གཉིས་ལ་ཉེ་བའི་མདུན་ནས། བོད་ནང་གི་རང་ལུས་མེ་སྲེག་གཏོང་མཁན་ཡོངས་རྫོགས་ཀྱི་མཚན་ཐོ་ཀློག་དུས། ཕྱི་ལོ་2009་ལོའི་ཟླ་2་པའི་ནང་ཐེངས་དང་པོ་རང་ལུས་མེ་སྲེག་གཏོང་མཁན་ལོ་ན་20་ཅན་གྱི་གྲྭ་པ་ཡི་མིང་ཐོ་བསྐྱུར་བ་ལའང་ཧ་ལས་མི་རུང་། རྡ་རམ་ས་ལ་ཡི་རང་ལུས་མེ་སྲེག་གཏོང་མཁན་དག་ནི་དམིགས་ཡུལ་ངོ་མ་དག་ལ་ངོས་འཛིན་བྱེད་པར་འདོད་མོས་མེད་པ་དང་། ཕྱི་རྒྱལ་གྱི་བརྒྱུད་ལམ་ཁག་གིས་བོད་པ་ཚོས་ཅི་ཞིག་གི་ཆེད་འཐབ་རྩོད་བྱེད་བཞིན་པ་ཇི་མ་ཇི་བཞིན་ཤེས་པར་ཁས་ལེན་བྱེད་ཀྱི་མེད་པ་ལ་མ་ལྟོས་པར། རང་ལུས་མེ་སྲེག་གི་བྱ་སྤྱོད་འདི་ཚོ་ངེས་མེད་དུ་མི་འབྱུང་བའི་འགན་ལེན་བྱེད་ཆེད། ཅི་ཞིག་ཡིན་ཡང་ཛ་དྲག་གིས་སྒྲུབ་དགོས་ཀྱི་འདུག་ཡིན་ན་ཡང་། དགོན་པ་དག་གི་མཐའ་སྐོར་མཁན་དཔུང་དམག་དག་དང་། བརྟན་ལྷིང་མེད་པའི་ས་ཁུག་དག་ནས་ཕྱོགས་འདུས་དྲག་དམག་དག་ཕྱིར་འཐེན་བྱེད་དུ་བཅུག་པ་ཙམ་གྱིས་རང་ལུས་མེ་སྲེག་གཏོང་བའི་ལས་འགུལ་འདི་མཚམས་འཇོག་ཏུ་འཇུག་ཐུབ་ཀྱི་མེད་ལ། ཁོང་ཚོའི་དམིགས་ཡུལ་ངོ་མ་ཞིག་འགྲུབ་ཏུ་འཇུག་པའི་ཁག་ཐེག་བྱ་ཐུབ་ཀྱི་མ་རེད། འཁྲབ་གདན་འཐབ་འཁོར་དང་མེ་མདའ་སྦག་སྦག་དག་ནི་རྒྱ་ནག་གི་ཡ་ང་སྙིང་རྗེ་མེད་པའི་དབང་སྒྱུར་གྱི་མངོན་སུམ་མཚོན་རྟགས་ཁོ་ན་རེད། རྒྱ་གཞུང་གིས་བོད་ཀྱི་ས་གནས་མི་མང་ལ་དོ་དམ་ཐ་སྙད་འདི་ནི་ཨ་རི་གཞུང་གིས་བོད་དོན་དམིགས་བསལ་འབྲེལ་མཐུད་པས་བེད་སྤྱོད་བཏང་ཡོད། དགོས་པ་གནང་སྟེ། རྒྱ་གཞུང་གིས་བོད་ཀྱི་ས་གནས་མི་མང་ལ་དོ་དམ་གནང་སྟེ། སྐྱབས་གསོལ་ཅི་ཙམ་གནང་ཡང་། དེ་ནི་གནས་སྐབས་ཙམ་གྱི་དཀའ་ངལ་སེལ་ཐུབ་པ་ལས་མ་འདས། ཉིན་ཞིག་གམ་ཡང་ན་དེའི་རྗེས་ནས་ཡང་བསྐྱར་ངོ་རྒོལ་གྱི་ལས་འགུལ་དག་འབྱུང་གི་རེད། དེ་དུས་ཀྱི་ངོ་རྒོལ་ནི་ཆེས་གཞི་རྒྱ་ཆེ་བའི་བཙན་རྒོལ་ཞིག་ཡིན་ཞེས་པ་དེའི་ཁྲོད་དུ་ཆག་སྒོ་ཆེན་པོ་འབྱུང་ངེས་པ་གདོན་མི་ཟ། ཕྱོགས་གཞན་ཞིག་ནས་བརྗོད་ན། ནུས་ཤུགས་བསྐྱར་གསོ་བྱས་ཏེ། རྡོག་རྩ་གཅིག་སྒྲིལ་ངང་གོ་སྒྲིག་བྱས་ཏེ་ངོ་རྒོལ་གནང་བ་བོད་ནང་གི་བོད་མི་ལྷག་བསམ་ཅན་དག་གིས་གཙང་བ་གཙང་བ་སྒོས་རང་ལུས་མེར་སྲེག་མ་ཡིན་པའི་བྱ་སྤྱོད་གཞན་སྤེལ་ངེས་པ་ཕལ་ཆེར་གཏན་འཁེལ་བ་རེད། ཕྱི་ལོ་2008་ལོ་ནས་བཟུང་བོད་ནང་གི་བོད་མི་ཚོས་ཁོང་ཚོའི་ཆོད་སེམས་དང་སྙིང་སྟོབས་ཕྱི་གསལ་ནང་གསལ་དགོས་དམིགས་ ཕྱི་གསལ་ནང་གསལ་དགོས་དམིགས་དོན་གསལ་བཤད་གནང་ཡོད་པ་རེད། ལོ་བཞིའི་ནང་ཚུད་ལ། ལོ་བཞིའི་ནང་ཚུད་ནང་རྒྱ་ནག་གི་བཙན་བཟུང་ལ་རྒོལ་བའི་ལས་འགུལ་གྱི་གཞི་རྒྱ་མུ་མཐུད་ཇེ་ཆེར་འགྲོ་གིན་འདུག་ལ། ད་ལྟ་ཕྱི་ལོ་1950ཐམ་པ་ལོའི་རྗེས་ནས་སླེབས་མ་མྱོང་བའི་ཚད་གཞི་ཞིག་ལ་སླེབས་འདུག་སྔོན་ཆད་ལངས་ཕྱོགས་བརྟན་པོ་ཞིག་བཟུང་བར་གཡོལ་མཁན་གྱི་ཤེས་ཡོན་པ་དང་སྒྱུ་རྩལ་པ་དག་གིས་ད་ལྟ་བོད་ལ་རྒྱབ་སྐྱོར་གནང་བའི་སེམས་ཐག་གཙང་བཅད་གནང་འདུག་བོད་རང་བཙན་གྱི་འབོད་སྒྲ་སྒྲོག་མཁན་དང་བོད་ཀྱི་རྒྱལ་དར་བེད་སྤྱོད་གཏོང་མཁན་གྱི་གྲངས་འབོར་སྔོན་མ་ལས་ཇེ་མང་དུ་འགྲོ་བཞིན་འདུག་ལ། བོད་ས་ཡོངས་རྫོགས་སུ་མཉམ་ལས་མི་བྱེད་པའི་ལས་རིམ་འདུས་པའི་ལྷག་དཀར་ལས་འགུལ་རྒྱ་ཇེ་ཆེར་འགྲོ་གིན་འདུག་ད་དུང་བོད་ས་ཁྱོན་ཡོངས་ལ་རྒྱབ་སྐྱོར་གྱི་འདུ་ཤེས་གསར་པ་ཞིག་འཕེལ་བཞིན་འདུག་ངོ་རྒོལ་གྱི་རྣམ་པ་གསར་པ་མང་པོ་ཞིག་གསར་གཏོད་བྱེད་བཞིན་འདུག་སྤྱི་ཡོངས་ནས་འདོད་བློ་མ་ཚིམ་པའི་སེམས་པ་ཆུ་ཁོལ་ལྟར་ལྷོག་ལྷོག་ཏུ་གདུ་བཞིན་འདུག་འདི་ལྟ་བུའི་གནས་སྐབས་ཤིག་འབྱུང་བ་ཧ་ཅང་དཀོན་པོ་རེད། འདི་ལྟ་བུའི་གནས་སྐབས་དག་གི་འོག་རྡ་རམ་ས་ལའི་བོད་ནང་གི་བོད་མི་ཚང་མ་ཆིག་སྒྲིལ་གྱིས་འཚེ་མེད་ཞི་བའི་ལས་འགུལ་རྒྱ་ཆེན་པོ་སྤེལ་བའི་འབོད་སྐུལ་གནང་བ་ཡིན་ན། འདིས་བོད་ནང་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཞིག་ཐེབས་ངེས་པ་ཚོད་དཔག་བྱེད་ཐུབ་པ་ཞིག་རེད། དཔེར་ན། བོད་ས་ཁྱོན་ཡོངས་ལ་མཉམ་འབྲེལ་མི་བྱེད་པའི་ལས་འགུལ་ཞིག་སྤེལ་དགོས་པའི་རེ་སྐུལ་གནང་བ་ཡིན་ན། དེ་ལ་དགའ་བསུ་ཞུ་ངེས་རེད་ལ། གལ་ཏེ་ཆ་རྐྱེན་འགྲིག་པ་ཡིན་ན། རྒྱ་ཡི་བཙན་འོག་གི་འཚོ་སྡོད་གནང་མཁན་བོད་མི་མང་ཤོས་ཀྱིས་རྒྱབ་སྐྱོར་བྱ་ངེས་པ་ཐེ་ཚོམ་མི་འདུག་ད་དུང་གླེང་རིན་ཡོད་པ་ཞིག་ལ། འདི་འདྲའི་གོམ་སྟབས་ཀྱིས་བཙན་བྱོལ་ནང་གི་དབུ་ཁྲིད་གསར་པ་ལ་ནུས་ཤུགས་ལྡན་པའི་ཁྲིམས་མཐུན་གྱི་འགོ་ཁྲིད་གནས་བབ་སྩོལ་ངེས་རེད། བོད་ནང་གི་བོད་མི་ཚོས་དབུ་ཁྲིད་གསར་པའི་འོས་འདེམས་ལ་སྤྲོ་སེམས་འཁོལ་བའི་ཐོག་ནས། དེ་སྔ་རྣ་བའི་གཏན་ལ་རྣ་བའི་གཏད་པ་རེད་ལ། ད་དུང་ཁོང་ལ་གཞིས་ལུས་གདོང་དམར་བ་ཚོས་རེ་བ་ཆེན་པོ་ཞིག་རྒྱག་གི་ཡོད་པ་རེད། དེ་ཡིན་ན་ཡང་། ངས་སྐབས་འདིར་ཡང་བསྐྱར་བཙན་བྱོལ་བོད་གཞུང་ལ་འཐབ་རྩོད་འདི་དབུ་ཁྲིད་པའི་འདུན་པ་ཡོད་མེད་ལ་ཐེ་ཚོམ་ཡོད་ཅེས་བསམ་ཚུལ་མི་བརྗོད་ཀ་མེད་བྱུང་། དབུ་མའི་ལམ་ནི་རང་སྲོག་རང་སྐྱོང་གི་ཐོབ་ཐང་རྩོད་རྒྱུ་ཁོ་ན་ཞིག་མ་རེད། དེ་ནི་ལས་འགུལ་འདི་སྤེལ་བ་དང་མགོ་སྒུར་བའི་འབོད་སྐུལ་ཞིག་ཡིན་པར་ར་སྤྲོད་བྱས་ཡོད་པ་རེད། དེ་ཡིས་བོད་ནང་གི་བོད་མི་ཚོར་ལམ་སྟོན་ཁ་ཕྱོགས་ཤིག་གཏན་ནས་གནང་མེད། གུག་རྟགས་ནང་ལ། སྔོན་ཆད་རྒྱ་མིའི་བཙན་འཛུལ་བ་ཚོར་མཉམ་རུབ་མཉམ་ལས་ཀྱི་ལངས་ཕྱོགས་རྒྱུན་འཛིན་བྱས་པ་ཡིན། བཀའ་བློན་ཁྲི་པའི་གཏམ་བཤད་དག་དང་རྒྱ་གཞུང་ནས་གདུག་རྩུབ་ཆེ་བའི་དམ་དྲག་བཀའ་ཆད། 11། དམ་བཅའ་བཀའ་ཆད་མི་ཡོང་ངམ་སྙམ་པ། ཁོང་གི་སེམས་ཁྲལ་དག་ལ་གཞི་བཞག་སྟེ་བརྗོད་ན། རྡ་རམ་ས་ལའི་ལམ་སང་བོད་ནང་ལ་ཆབ་སྲིད་ཀྱི་ངོ་རྒོལ་ལས་འགུལ་དག་སྤེལ་བའི་སྐུལ་མ་མི་གཏོང་བ་ངེས་གཏན་རེད། ཡིན་ན་ཡང་། ང་རང་དོན་དག་གཅིག་ལ་ཡིད་ཆེས་གཙང་མ་ཡོད། དེ་ནི། བོད་མིའི་ངོ་རྒོལ་འདི་ཚད་གཞི་གསར་བ་ཞིག་ལ་སྐྱེལ་མ་ཐུབ་ན། རང་ལུས་མེར་སྲེག་དག་དང་དེ་མཚུངས་ཀྱི་ཐལ་ཆ་ཆེ་བའི་བྱ་སྤྱོད་འདི་དག་མཚམས་འཇོག་གི་མ་རེད་འདོད། སྔར་ཡོད་གནས་བབ་ལ་ཕྱིར་ལོག་བྱེད་པ་ནི་གདམ་ག་ཞིག་མ་རེད། ད་ལྟ་བོད་མི་ཚོས་ཕྱིར་འཁོར་ས་མེད་པའི་ས་མཚམས་ཤིག་ལ་ཐོན་གྲབས་འདུག། འཇིགས་མེད་ཨོ་རྒྱན་གྱིས་བཏགས་པའི་རྩམ་པའི་གསར་བརྗེ་ད་ལྟ་འགོ་བརྩམས་བཞིན་པའི་སྒང་རེད། དབྱིན་ཇིའི་གཞས་པ་པེ་ཊར་གྷ་གལ་ལགས་ཀྱིས་སི་ཊི་བན་བི་ཀོ་ལྷོ་ཨ་ཧྥེ་རི་ཁའི་བཙོན་ཁང་ཞིག་ནང་གྲོངས་ཚར་རྗེས་བྲིས་པའི་གཞས་ཚིག་ཅིག་སྐྱོར་བ་འདི་འདི་ལྟ་སྟེ། ཡ་ལེ་འོ་ན་མེད་པའི་བཟོ་ཐུབ་ཀྱང་། མ་ལེ་འོད་ཟེར་དེ་ཡིས་ཡིན་མི་སྲིད། དེ་ཡི་མེ་ལྕེའི་ཁྱབ་འགོ་ཚུགས་པ་ན། རླུང་གིས་དེ་རིང་མགུལ་བ་འབུལ་བར་ངེས། 12། རང་ལུས་མེར་སྲེག་གཏོང་མཁན་འདི་ཚོ་ནི། དངོས་གནས་དྲང་གནས་ཀྱི་རང་དབང་འཐབ་རྩོད་པ་རེད། ཁོང་ཚོ་ཆེས་ན་ཟུག་ཆེ་ཤོས་སམ་མཐར་ཐུག་གི་འཚེ་མེད་ཞི་བའི་བྱ་སྤྱོད་སྤེལ་ཏེ། རང་གི་རྒྱལ་ཁབ་བཙན་གནོན་འོག་ནས་སྐྱབས་ཀྱི་ཡོད། ཁོང་ཚོ་ཆེས་ཉུང་མཐར་སྒྲུབ་འོས་པ་གཅིག་ནི། ཁོང་ཚོས་རང་སྲོག་བློས་གཏོང་ག་རེའི་ཆེད་དུ་གནང་གི་ཡོད་པ་དེ་ག་རང་དུ་ལྟ་དགོས་པ་ལས། བློ་རྒྱ་དོག་པའི་བྱ་དངོས་བསམ་དོན་ལྟར་ལྟ་ག་ལ་རུང་། སྐྱེས་པ་དང་བུད་མེད་འདི་ཚོ་ནི་རྒྱ་ནག་གི་དབང་ཆ་གཅིག་སྡུད་ལམ་ལུགས་ཀྱི་ཨ་ཆེ་འུ་ཐུག་གི་གནོད་འཚེ་ཕོག་ཡུལ་མ་རེད། ཁོང་ཚོ་རེ་བ་བྲལ་བ་ལ་བརྟེན་ནས་རྒྱ་ནག་གི་སྟོབས་ཤུགས་ལ་མགོ་སྒུར་མཁན་གྱི་མི་བུ་དེ་ཚོའང་མ་རེད། ཁོང་ཚོས་རང་གི་ཁ་བ་རི་པའི་སྤུན་ཟླ་ཚོའི་ཁེ་ཕན་ཆེད་དང་། རྒྱལ་ཁབ་ཅིག་གི་སྤོབས་པ་བསྐྱར་གསོ་ཡོང་བའི་དོན་དུ་རང་རང་སོ་སོས་ཚེ་སྲོག་བློས་བཏང་གནང་གི་ཡོད། གང་ཡིན་ཞེ་ན། ཁོང་ཚོས་རང་གི་བྱ་སྤྱོད་དག་གིས་ཁྱད་པར་ཞིག་བཟོ་ཐུབ་པ་ཤེས་ཀྱི་ཡོད། ཁོང་ཚོ་གང་གི་སེམས་ལ་བོད་འདི་ཉིད་ཞིག་རང་དབང་ཐོབ་པའི་རེ་བ་བཟུང་ཡོད་པ་རེད། ཁོང་ཚོ་ནི་རྒྱ་ནག་གི་བཙན་དབང་སྲིད་གཞུང་ལ་འཐབ་རྩོད་བྱེད་མཁན་གྱི་ཉེ་སྡེ། མགྲོན་སྟེགས་རེད་ལ། བོད་མི་ས་ཡ་མང་པོར་ མཚོན་ན། ཁོང་ཚོ་ནི་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་བྱེད་སྤྱད་ཀྱི་ཕྲེང་ཐག་རེད་ལ། རང་དབང་རང་བཙན་ལེན་པའི་ལ་རྒྱ་དང་སྤོབས་པ་ཡི་འབྱུང་ཁུངས་རེད། རང་ལུས་མེར་སྲེག་གཏོང་མཁན་བོད་མི་ཚོའི་བློས་གཏོང་འདི་ནི་རྒྱ་ནག་དམར་ཤོག་རིང་ལུགས་པའི་ཉམས་རྒུད་ཀྱི་འགོ་འཛུགས་པའི་མཚོན་རྟགས་སུ་འགྱུར་བར་སྨོན། སྒྱུར་མཁན་གྱི་མཆན། རྩོམ་ཡིག་འདི་རྩོམ་པ་པོ་ཁུ་རིས་ཅན། རྩོམ་པ་པོ་ཁུ་རིས་ཊ་བེ་སི། བེ་སིའམ་མགོ་ལོག་ཨ་འབུམ་གྱི་རེ་འདུན་ལྟར་བསྒྱུར་བ་ཡིན། ཁོང་ནི་ལག་རྩལ་ལམ་སྟོན་པ་དང་། ལོ་མང་རིང་གི་བོད་རང་བཙན་གྱི་ལས་འགུལ་བ་ཞིག་རེད། ད་ལྟ་སུད་སི་རང་བཙན་མཐུན་ཚོགས་ཀྱི་ཚོགས་གཞོན་ཡིན་འདུག་དོགས་པ་ཡོད་ན་འོག་གི་མ་རྩོམ་ལ་གཟིགས་རོགས། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་545་ནས། དབྱིན་ཇི་པས་སུའུ་ཀན་ལ་ཨ་སྒོར་500་རེ་སྤྲོད། འདོན་ཕུལ་ཕྱི་ལོ་2012་ཟླ་2་པའི་ཚེས་13། རེས་གཟའ་ཟླ་བའི་ཉིན་རྒྱ་ནག་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཨ་རིར་སླེབས་ཡོད་སྟབས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ངོ་རྒོལ་ལས་འགུལ་སྤེལ་རྒྱུ་ཡིན་འདུག་ཕྱི་ཚེས་13་ཉིན་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཨ་རིར་སླེབས་ཡོད་པ་དང་། ཕྱི་ཚེས་12་ཉིན་ནས་བཟུང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བོད་རང་དབང་སློབ་ཕྲུག་ཚོགས་པས་ཞི་ཅིན་ཕིང་ཨ་རིའི་ནང་སླེབས་པར་ངོ་རྒོལ་ལས་འགུལ་སྤེལ་བཞིན་པར་མ་ཟད། ཕྱི་ཚེས་14་ཉིན་ཨ་རིའི་ཕོ་བྲང་དཀར་པོའི་མདུན་ཐང་དུ་ཨ་རིའི་གནས་སྡོད་བོད་དང་ཡུ་གུར་མི་མང་རྣམས་འདུ་འཛོམས་ཀྱིས། རྒྱ་གཞུང་གིས་བོད་དང་ཡུ་གུར་སོགས་གྲངས་ཉུང་མི་རིགས་ཁག་ལ་དྲག་གནོན་དམར་གསོད་ཀྱིས་དབང་སྒྱུར་སྲིད་བྱུས་སྤེལ་བཞིན་པའི་ཐད། རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འཆར་ཡོད་པ་དང་། དེ་བཞིན་ཨ་རིའི་ནང་གནས་སྡོད་ཐའེ་ཝན་སྤྱི་མཐུན་ལས་དོན་ཚོགས་པས་གཙོས། ཐའེ་ཝན་གྱི་ཚོགས་སྡེ་ཁག་གིས་ཀྱང་མཉམ་འབྲེལ་ཐོག་སྲིད་འཛིན་ཨོ་བྷ་མར་འབོད་སྐུལ་བྱས་ཏེ། ཉེ་སྔོན་ཐའེ་ཝན་སྲིད་འཛིན་འོས་བསྡུའི་སྐབས་ཨ་རིས་མ་དབྱིན་ཅིའུ་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་པར་ངོ་རྒོལ་དང་། ཨ་རི་གཞུང་གིས་ཐའེ་ཝན་མི་མང་གིས་རང་ཉིད་ཀྱི་མ་འོངས་མདུན་ལམ་ཐད་ཀྱི་རང་ཐག་རང་གཅོད་ཀྱི་ཁེ་དབང་ལ་བརྩི་མཐོང་བྱེད་དགོས་པར་ནན་སྐུལ་བྱས་ཡོད་འདུག་གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ཨ་རིའི་གནས་སྡོད་རྒྱ་ནག་གཞུང་ཚབ་ཁང་གིས་ཨ་རིར་སློབ་སྦྱོང་བྱེད་བཞིན་པའི་རྒྱ་ནག་གི་སློབ་ཕྲུག་རྣམས་ལ་སྐུལ་སློང་བྱས་ཏེ། ཕྱི་ཚེས་14་ཉིན་ཨ་རིའི་ཕོ་བྲང་དཀར་པོའི་མདུན་དུ་རྒྱ་ནག་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ལ་བསུ་བར་བྱེད་དུ་འོང་དགོས་པ་དང་། ཡོང་མཁན་སློབ་ཕྲུག་རེ་རེས་ཉིན་རེར་ཨ་སྒོར་100་ཡི་གླ་དངུལ་སྤྲོད་རྒྱུ་ཡིན་པ་བསྒྲགས་ཡོད་འདུག་གསར་འགོད་པ་ཚེ་རིང་རྒྱལ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་547་ནས། སྙན་ངག་པ་རྒྱལ་གཅེས་དཔའ་བོ་བློ་བཟང་རྒྱ་མཚོ། རང་ལོ་19། ཕ་མེས་བན་ཙི། མ་མི། བེ་ཀར། སྐྱེས་ཡུལ། རྔ་བ་བོད་རིགས་རང་སྐྱོང་ཁུལ་རྔ་བ་རྫོང་། ལྕགས་ཤང་། ནགས་ཚང་མ། འཚོ་ཐེབས། རྔ་བ་ཀིརྟི་དགོན་པའི་དགེ་འདུན་པ། མཆོད་འབུལ་དུས་ཚེས། ཕྱི་ལོ་2012ཟླ་2 པའི་ཚེས་13། གནས་སྟངས། རྒྱ་ལ་དུ་གསོན་པོར་ཡོད་པ་ཙམ་ལས་ཤེས་རྟོགས་མེད། ཕྱི་ལོ་2012ཟླ་2 པའི་ཚེས་13ཉིན་གྱི་བོད་ནང་གི་ཉིན་ཕྱེད་ཡོལ་ཆུ་ཚོད་2དང་ཕྱེད་ཀ་ཙམ་ལ། བོད་མདོ་སྨད་རྔ་བ་རྫོང་ལྕགས་ཤང་ནགས་ཚང་མའི་འབའ་འཛི་ཚང་གིས་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་རྒྱ་མཚོ། རང་ལོ་19། ཕ་མིང་ལ་འབའ་འཛི་དང་མ་མིང་ལ་པེ་ཀར་ཡིན་པ། ཁོང་གིས་རྫོང་མཁར་གྱི་གཞུང་ལམ་དབུས་མའི་མགོ་སྟོད་ནས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་འདུག་ཀྱང་། སྐབས་ཐོག་དེར་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་སླེབས་ནས་ཁོང་གི་སྐུ་ལུས་ལ་འབར་གྱིན་པའི་མེ་བསད་དེ་གཅར་རྡུང་གཏོང་བཞིན་བཙན་ཁྲིད་བྱས་འདུག་པས་ཤི་གསོན་གྱི་གནས་ཚུལ་ཤེས་རྟོགས་མ་བྱུང་། ཁོང་ཚང་ལ་ནང་མི་བདུན་དང་མིང་སྲིང་བཞི་ཡོད་པས་ཁོང་ཆེ་ཤོས་ཡིན་འདུག་ཁོ་རང་འཛིན་གྲྭའི་ནང་གི་སློབ་སྦྱོང་དང་སྤྱོད་ལམ་ཡག་ཤོས་ཤིག་དང་། ཚོགས་གླིང་ཐེངས་མང་། ཚོགས་གླིང་ཐེངས་མང་གནང་མྱོང་མཁན་ཞིག་ཡིན་འདུག་ས་གནས་དེ་ག་རང་ནས་བོད་པའི་ཕོ་གསར་གཉིས་ལ་གཅར་རྡུང་དྲག་པོ་བཏང་ཞིང་། གཅིག་མང་ཚོགས་ཀྱི་རམ་འདེགས་འོག་ཐར་ཙམ་བྱུང་ཡོད་ན་ཡང་། གཞན་དེ་ཉེན་རྟོག་པ་གཉིས་ཀྱིས་གཡས་གཡོན་ནས་བཀྱགས་ནས་ཁྲིད་འགྲོ་སྐབས་དངོས་སུ་མཐོང་མཁན་གྱིས་བརྗོད་པར། ལག་པ་དང་མགོ་ནས་ཁྲག་མང་པོ་ཐོན་བཞིན་ཡོད་འདུག་དེ་མིན་གྲྭ་པ་ཞིག་ཀྱང་གཅར་རྡུང་དྲག་པོ་བཏང་བའི་གནས་ཚུལ་ཡོད་ཀྱང་། ཁོང་རྣམས་ཀྱི་མིང་དང་ས་གནས་སོགས་ཤེས་རྟོགས་མ་བྱུང་། དོན་རྐྱེན་དེའི་རྗེས་སུ་རྔ་བའི་རྫོང་མཁར་གྱི་གཞུང་ལམ་དུ་འགྲེམས་འཇོག་བྱས་ནས་ཡོད་པ་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་ཀྱིས་རང་ཐད་ནས་བཀག་སྡོམ་བྱས་ཏེ། དོན་རྐྱེན་བྱུང་སའི་ས་གནས་སུ་མི་མང་འགྲོ་བཅུག་མེད་པ་དང་། རྫོང་མཁར་དུ་འགྲོ་སའི་ཕྱོགས་ཚང་མར་སྔར་ནས་ཡོད་པའི་ཞིབ་བཤེར་ས་ཚིགས་རྣམས་ནས་ཕར་འགྲོ་ཚུར་འོང་གི་མི་རྣམས་ལ་ཞིབ་བཤེར་བྱས་པ་སོགས་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་འདུག་པ་བཅས། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་548ནས། གྲྭ་བློ་བཟང་རྒྱ་མཚོ་ལགས་ཀྱིས་རང་ལུས་མེ་སྲེག་བཏང་བའི་སྐོར་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས། ཕྱི་ལོ་2012ཟླ་2 པའི་ཚེས་13ཉིན་གྱི་བོད་ནང་གི་ཕྱི་དྲོ་ཕྱག་ཚོད་2དང་ཕྱེད་ཀ་ཙམ་ལ་རྔ་བ་རྫོང་ལྕགས་ཤང་ནགས་ཚང་མའི་ཕ་འབའ་འཛི་དང་མ་པེ་ཀར་གཉིས་ཀྱི་བུ་རང་ལོ་19ཅན་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་རྒྱ་མཚོ་ལགས་ཀྱིས་རྔ་བ་རྫོང་མཁར་གྱི་གཞུང་ལམ་དབུས་མའི་མགོ་སྟོད་ནས་སྐད་འབོད་བྱེད་བཞིན་རང་ལུས་མེ་སྲེག་གཏོང་སྐབས། དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པས་གཅར་རྡུང་གཏོང་བཞིན་མེ་བསད་དེ་བཙན་ཁྲིད་བྱས་འདུག་གྲྭ་བློ་བཟང་རྒྱ་མཚོ་ལགས་ནི་མིང་སྲིང་བཞི་ཡོད་པའི་ནང་ནས་རྒན་ཤོས་ཡིན་ཞིང་། ཁོང་རྣམ་ཀུན་འཛིན་གྲྭའི་ནང་གི་སློབ་སྦྱོང་དང་སྤྱོད་ལམ་ཡག་ཤོས་ཤིག་དང་། ཚོགས་ལངས་ཐེངས་མང་གནང་མྱོང་མཁན་ཞིག་ཡིན་འདུག་གྲྭ་བློ་བཟང་རྒྱ་མཚོ་ལགས་ནི། གྲྭ་བློ་བཟང་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་གཏོང་ཡུལ་ནས་གྲྭ་པ་གཅིག་དང་ཕོ་གསར་གཉིས་ལ་གཅར་རྡུང་དྲག་པོ་བཏང་ཡོད་པ་དང་། དོན་རྐྱེན་དེའི་རྗེས་སུ་རྔ་བ་རྫོང་མཁར་གྱི་འགྲུལ་སྐྱོད་བཀག་སྡོམ་བྱས་འདུག་པ་དང་། རྫོང་མཁར་དུ་འགྲོ་སའི་སྔར་ཡོད་ཞིབ་བཤེར་ས་ཚིགས་རྣམས་སུ་བོད་མི་རྣམས་ལ་ཞིབ་བཤེར་དམ་དྲག་ བྱེད་ཤུགས་ཆེ་རུ་བཏང་ཡོད་འདུག། ཟླ་འདིའི་ཚེས་11་ཉིན་གྱི་བོད་ནང་གི་ཞོགས་པའི་ཆུ་ཚོད་11་ཡས་མས་སུ་ཁམས་དཀར་མཛེས་རྫོང་གི་ཁྲོམ་གཞུང་དུ། ཁོ་ཙག་ཤང་ཨ་རུ་ར་གྲོང་ཚོའི་ཕ་བསྟན་པ་ཉི་མ་དང་མ་ཚེ་རིང་དབྱངས་མཚོ་གཉིས་ཀྱི་བུ་རང་ལོ་21་ཅན། བཀྲ་ཤིས་དཔལ་ལྡན་ལགས་ཀྱིས་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། བོད་རང་བཙན་གཙང་མ་ཡིན་ཞེས་སྐད་འབོད་བྱེད་སྐབས། ཉེན་རྟོག་པས་གཅར་རྡུང་དྲག་པོ་བཏང་སྟེ་བཙན་ཁྲིད་བྱས་ཡོད་པ་མ་ཟད། དེར་ཡོད་པའི་བོད་མི་ཚོང་པ་ཞིག་གི་སྐེ་རུ་ཡོད་པའི་བྱུ་རུ་དང་ལག་གི་ཕྲེང་བ་སོགས་འཕྲོག་པ་དང་། གཅར་རྡུང་བཏང་སྟེ་བཙན་ཁྲིད་བྱས་ཡོད་འདུག། དེའི་གོང་ཕྱི་ཚེས་8་ཉིན་གྱི་དགོང་མོར། ཆུ་ཆེན་རྫོང་ཨ་ཁུ་རི་ཤང་གི་སྲིད་གཞུང་དང་སྨན་ཁང་གཙོས་གཞུང་གི་ལས་ཁུངས་ཁག་ནང་གི་རྒྱ་ཡི་དར་དམར་མར་ཕབ་སྟེ། བོད་ལ་རང་དབང་དང་རང་བཙན་དགོས་པའི་ཡིག་ཆ་སོགས་འགྲེམས་གཏོར་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། དེ་འཕྲལ་རྒྱ་གཞུང་གིས་དམག་མི་མང་པོ་འགྲེམས་འཇོག་གིས། ལམ་མདོ་ཁག་ཏུ་འགོག་སྲུང་ས་ཚུགས་བཙུགས་ཏེ། མང་ཚོགས་ལ་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་འདུག། དེ་བཞིན། ཉེ་ཆར་རྒྱ་གར་དང་བལ་ཡུལ་དུ་གནས་མཇལ་དུ་བསྐྱོད་དེ། ཕྱིར་ལོག་བྱེད་མཁན་ལྷ་སའི་གྲོང་མི་རྣམས་རྒྱ་ནག་གཞུང་གིས་མི་ཐོ་འགོད་དུ་ཡོང་དགོས་པའི་བཀའ་ཁྱབ་བཏང་སྟེ། བོད་མི་བརྒྱ་ཕྲག་དུ་མ་དོ་དམ་བཀག་ཉར་བྱས་ཡོད་པ་དང་། དེ་དག་གི་བཀག་སྐྱིལ་བྱ་ཡུལ་ནི། གནས་གླ་དང་སྲིད་སྲུང་གི་འགྲོ་གྲོན་དོ་བདག་ནས་འགྲེམ་འཇལ་དགོས་པའི་བཙན་བཀའ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ཁམས་དང་ཨ་མདོའི་བོད་མི་མང་པོ་ཞིག་ལྷ་ས་ནས་བཙན་ཤེད་ཀྱིས་ཕྱིར་འབུད་དང་། གཉའ་ནང་དང་འགྲམ་སོགས་སུ་ཉེ་ཆར་དུས་འཁོར་དབང་ཆེན་དང་གནས་སྐོར་ནས་བོད་ནང་ཕྱིར་ལོག་བྱས་པའི་བོད་རིགས་བཅུ་ཕྲག་ཁ་ཤས་བཀག་སྐྱིལ་བྱས་ཡོད་པའི་གནས་ཚུལ་ཐོན་ཡོད། དེ་སྔོན་ཕྱི་ཟླ་2་པའི་ཚེས་13་ཉིན་གསེར་རྟ་རྫོང་ཕུ་བོ་ཤང་དུ་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་སྟེ། མི་གཅིག་འདས་གྲོངས་བྱས་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་ཡོད་པ་དེ་ལྟར་ཡང་། ད་ཆ་གནས་ཚུལ་མཁོ་སྤྲོད་བྱེད་མཁན་ནས་ཀྱང་ས་གནས་དེ་རང་ལ་ད་ལྟའི་གནས་ཚུལ་བྱུང་མེད་པའི་གསལ་བསྒྲགས་བྱེད་བཞིན་ཡང་། གསེར་རྟ་ཁུལ་དུ་ཕྱི་རྒོལ་གྱི་རྐྱེན་ལས་གང་སར་དམག་དཔུང་འགྲེམས་འཇོག་དང་ཁ་པར་བརྒྱུད་ལམ་བཀག་སྡོམ་གྱི་གནས་ཚུལ་རྣམས་མངོན་གསལ་ཆགས་ཡོད། གནས་ཚུལ་རྣམས་མངོན་གསལ་ཆགས་མེད་ཡིན་ན་ག་རེ་ན། རྒྱ་གཞུང་གིས་བོད་ས་ཁྱོན་ཡོངས་སུ་ཞི་བའི་མང་ཚོགས་ལ་གཡུལ་འགྱེད་ལྟ་བུའི་དྲག་གནོན་གྲབས་གཤོམ་བྱེད་བཞིན་པའི་བབ་ལ་བལྟས་ན། མདའ་མཚོན་སྐྱབས་སུ་འཛིན་པའི་སྲིད་དབང་འདིས་བོད་ནང་གཞི་རྒྱ་ཆེ་བའི་དམ་དྲག་ལ་ཁ་གཡར་ས་འཚོལ་ཆེད། བོད་ཀྱི་ས་ཆར་ཁ་སྐོང་མེ་སྲེག་དང་། ཁང་ཁུངས་མེ་སྲེག་དང་། འཛུགས་སྐྲུན་གས་གཏོར་སོགས་ཀྱི་སྐྱུག་བྲོ་བའི་དྲག་སྤྱོད་ཆེད་བཟོས་ཀྱིས་བོད་མི་མགོ་ལ་ལས་ཀ་དཀྲི་བའི་ འཁྲབ་སྟོན་རྫུན་བཟོ་བྱེད་སྲིད་པ་དང་། ཁ་སང་ཕྱི་ཚེས་14་ཉིན་གྱི་རྒྱ་ནག་གི་སྲིད་བློན་ཝུན་ཅན་པོ་ཡིས་གསར་འགོད་པའི་དྲི་བར་ལན་འདེབས་བྱེད་སྐབས། མི་སུ་གཅིག་གིས་གྲྭ་བ་ཉུང་ཤས་ཤིག་ལ་ཚབས་ཆེའི་བྱ་སྤྱོད་སྤེལ་རྒྱུར་ངན་སྐུལ་བྱས་ཏེ། བོད་ལྗོངས་ཀྱི་བརྟན་ལྷིང་གཏོར་བཤིག་གཏོང་རྒྱུའི་རེ་སྟོང་བཅངས་པ་དེ་ནི། བོད་རིགས་ས་ཁུལ་གྱི་འཕེལ་རྒྱས་དང་བོད་རིགས་མི་དམངས་ཀྱི་ཁེ་ཕན་ལ་ཕན་ཐོགས་མེད་པ་དང་། མི་ཡི་བློ་ལ་བབ་པ་ཞིག་ཀྱང་མིན་ཞེས་སོགས་བསྒྲགས་སྟངས་ལ་བལྟས་ན། ང་ཚོས་ད་བར་དོན་རྐྱེན་གྱི་འབྱུང་རྐྱེན་ལ་ཟུར་སྣེ་ནས་རྩད་ཞིབ་དང་། རྒྱ་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་བསྐྱར་ཞིབ་ཀྱིས་བཅོས་སྒྲིག་དགོས་པའི་གཞི་རྩའི་རེ་འདུན་ཁག་ལ་བསམ་ཞིབ་བྱེད་རྩིས་མེད་པར་མ་ཟད། བོད་ས་སྟོད་སྨད་བར་གསུམ་དུ་མཆེད་པའི་ཞི་རྒོལ་ལས་འགུལ་རྣམས་གྲྭ་བ་ཉུང་ཤས་ཤིག་དང་། དེ་དག་ཀྱང་མི་གཞན་གྱིས་ངན་སྐུལ་བྱེད་ལུགས་དཀར་ནག་གོ་ལྡོག་གི་འགྲེལ་བཤད་རྒྱག་གི་ཡོད། ཕྱི་ལོ་2008་ལོར་ཡང་ཝུན་ཅན་པའོ་ཡིས་པེ་ཅིན་དུ་གསར་འགོད་པར། ང་ཚོ་བོད་མིའི་ཐོག་མེ་མདའ་རྐང་གཅིག་ཀྱང་བརྒྱབ་མེད་ཅེས་མགྲིན་པ་གཟེངས་སུ་བཏེགས་ནས་གསུངས་ཏེ། དྲོད་མ་ཡལ་གོང་དེའི་ཁོང་ཁྱེར་དུ་བོད་མི་བཅུ་ཕྲག་མང་པོ་དམར་གསོད་བཏང་བའི་དཔེ་རིས་རྣམས་འཛམ་གླིང་གི་མིག་མདུན་དུ་སྟེར་ཡོད་པ་དེ་ཡིན། བོད་ནང་བརྟན་ལྷིང་མེད་པའི་རྒྱུ་རྐྱེན་ངོ་མ་ཇི་ཡིན་དང་། བོད་རིགས་མི་དམངས་ཀྱི་ཁེ་ཕན་ལ་གཏོར་བཤིག་གཏོང་མཁན་སུ་ཡིན་དོན་དམ་གྱི་རྩད་གཅོད་བྱེད་བསམ་ན། གཡས་ཁ་གཡོན་དཀྲིས་འབད་པ་ཙམ་མི་དགོས་པའི་ཐབས་ལམ་ལས་སླ་ཤོས་དེ་ནི། རྒྱལ་སྤྱིའི་རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་དང་གསར་འགོད་པ་བོད་ནང་འགྲོ་རུ་བཅུག་ན། དོན་དག་ཚང་མ་རང་བཞིན་གྱིས་ས་རི་ཐང་སར་ཆགས་ངེས། འཛམ་གླིང་གི་དབུ་ཁྲིད་རྣམ་པས་འགྲོ་བ་མིའི་བཟང་སྤྱོད་ཀྱི་ཐོག་ནས། རྒྱ་དཔོན་དེ་ཚོར་དྲང་བདེན་གྱི་གནས་ལུགས་གསལ་སྤྲོད་གནང་སྟེ། བོད་མིའི་ཚེ་སྲོག་སྐྱབས་ཐབས་ལ་ནུས་པ་ཐོན་པའི་འགན་ཁུར་འཕྲལ་མར་ལེན་རྒྱུ་དུས་ལ་གཏུགས་ཡོད་པའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2012་ཟླ་2་པའི་ཚེས་15་ལ་ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ།